ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ནང་བསྟན་དཔེ་ཚོགས་ལྟེ་གནས་སམ་BDRC་ཚོགས་པ་གི་དྲ་ཚིགས་གསར་བ་གི་ནང་ལ་འདི་ད་ང་ཚོས་བརྩམས་ཆོས་འཚོལ་ཞིབ་བྱེད་པ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། དེ་ནི་མཚམས་རེ་ང་ཚོ་གི་ད་བརྩམས་ཆོས་ཅིག་འཚོལ་དགོས་ཀྱི་ཡོད་ན་བརྩམས་ཆོས་དེ་གི་མཚན་བྱང་ཏག་ཏག་མ་བྲིས་པ་ཅིག་མ་རྙེད་གི་སྐབས་སུ་ང་ཚོས་རྩོམ་པ་པོ་ཁོ་རང་གི་ཁོ་རང་བྲིས། འདི་ང་ཚོའི་དྲ་ཚིགས་ནང་ནས་རྩོམ་པ་པོ་ཁོ་རང་འཚོལ། ཨ་ནི་དེ་ནས་ཁོ་རང་གི་རྩོམ་པ་པོ་གི་བརྩམས་ཆོས་རེ་རེ་བྱས་ནས་འཚོལ་ཐུབ་ཡག་གི་དེ་འདྲ་གི་འཚོལ་ཞིབ་ཀྱི་མ་ལག་གལ་ཆེན་པོ་གཅིག་འདིའི་ནང་ལ་འཇུག་སྤྲོད་བྱས་ཡོད་རེད། དེ་འདྲ་ཡིན་ན་དེ་བེད་སྤྱོད་བཏང་སྟངས་ཀྱི་སྐོར་ནས་ངས་ངོ་སྤྲོད་ཅིག་ཡིན། ཨ་ནི་དང་པོ་དེ་ང་ཚོའི་དྲ་ཚིགས་ཀྱི་སྐད་ཡིག་དེ་བོད་སྐད་ནང་བསྒྱུར་གི་ཡིན། ང་ལ་བོད་སྐད་དགོས་ཀྱི་འདུག་དེ་འདྲ་ཡིན་དུས་ན་ད་འདི་ནས་འདེམས་གསེས་གཅིག་ཡོད་རེད། ངས་བརྩམས་ཆོས་ཟེར་བ་དེ་ནང་ནས་འཚོལ་གི་ཡིན། དེ་ནས་ད་ངས་དུང་དཀར་རིན་པོ་ཆེ་དཔེ་མཚོན་དུ་བྱས་ནས་ད་འཚོལ་གི་ཡིན། བློ་བཟང་འཕྲིན་ལས་ཀྱི་ཨ་ནི་མཐེབ་གཞོང་སྒང་གི་ཨེན་ཊར་ཟེར་བ་དེ་གི་སྒང་ལ་ཅིག་མནན་ན་འགྲོ་བཞག་ཡོད་རེད། ཨ་དེ། དེ་ནས་ད་ང་ཚོ་གི་བརྩམས་ཆོས་རིགས་མ་འདྲ་བ་10་ཅིག་འདུག་ཨ། 10་འདུག་དེ་དེ་10་བོ་དེ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱི་གཅིག་པོ་གི་བརྩམས་ཆོས་རེད་པས་ལབ་ན་མ་རེད། དུང་དཀར་བློ་བཟང་འཕྲིན་ལས་དང་འབྲེལ་བ་ཡོད་བསྡད་པ་གི་ཨ་ནི་བརྩམས་ཆོས་མང་པོ་ཅིག་སླེབས་འདུག་དཔེར་ན་འདི་ན་རྩོམ་པ་པོ་ཁྲེན་ཆན་ཡིན་ཟེར་ར་ཟིག་དེ་འདྲ་ཅིག་སླེབས་ཡོང་གི་འདུག་དེ་འདྲ་ད་དེ་ཁོང་གི་དང་ཁོང་གི་མིང་ཡོད་ས་གི་བརྩམས་ཆོས་ཚང་མ་འཚོལ་ཡོང་གི་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་འདི་ནས་ཨ་ནི་རྩོམ་པ་པོ་ཟེར་བ་ཅིག་འདུག་སྡེ་ཚན་དེའི་ནང་ལ་རྩོམ་པ་པོ་ཟེར་བ་ཅིག་ཡོད་པ་དེ་གི་འདི་དེའི་སྒང་ལ་གཅིག་མནན། དེ་ནས་ད་འདི་ང་ཚོ་བརྩམས་ཆོས་འདི་རྩོམ་པ་པོ་རིགས་མ་འདྲ་བ་ལྔ་ཙམ་ཅིག་འདུག་ལྔ་ཙམ་ཅིག་ཡིན་དུས་ན་དེ་ནས་བརྩམས་ཆོས་རིགས་མ་འདྲ་བ་དེ་འདྲ་ཅིག་ཐོན་ཡོང་གི་རེད། དེ་འདྲ་ཡིན་དུས་ན་ང་ཚོ་ལ་དུང་དཀར་བློ་བཟང་འཕྲིན་ལས་ཀྱི་བརྩམས་ཆོས་གཅིག་པོ་དགོས་ཀྱི་ཡོད་ལབ་བཞག་ཡིན་ན་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱི་བརྩམས་ཆོས་གཅིག་པོ་མ་གཏོགས་གཞན་པ་དེ་ཚང་མ་བཀག་བཞག་གི་རེད། དེ་གཅིག་གཅིག་དེ་ནས་དུང་དཀར་བློ་བཟང་འཕྲིན་ལས་ཀྱི་དེ་ནང་ནས་ཡང་བརྩམས་ཆོས་ཀྱི་ནང་ནས་ཡང་ང་ཚོ་ལ་ག་རེ་ལབ་དགོས་རེད་ད། དཔེར་ན་རྩོམ་རིག་རྣམ་དབྱེ་ཟེར་བ་དེ་ནང་ནས་ཚིག་མཛོད། གསུང་ཐོར་བུ། ཨ་ནི་ཡིག་ཆ་དང་འགྲེལ་བ། དེ་ནས་ལོ་རྒྱུས། དེ་མ་ཡིན་པ་གི་རྩོམ་རིག་གི་ད་རྣམ་དབྱེ་ཟེར་ན་དེ་འདྲ་ཅིག་ལ་གོ་གི་ཡོད་རེད། འདི་ནང་ནས་དེ་འདྲ་ཡིན་ན་ག་རེ་དགོས་ཀྱི་འདུག་ལབ་ན་ང་ལ་ཚིག་མཛོད་ཟེར་བ་དེ་དགོས་ཀྱི་འདུག་དེ་ཚིག་མཛོད་ཟེར་བ་དེ་ཡིན་དུས་ན་དུང་དཀར་བློ་བཟང་འཕྲིན་ལས་ཀྱི་གསུང་རྩོམ་ཡིན་པ་གང་ཞིག་ལ་ནང་ནས་ཚིག་མཛོད་གཅིག་པོ་མ་གཏོགས་གཞན་པ་དེ་ཚོ་སྦས་བཞག་གི་འདུག་དེ་འདྲ་ཅིག་རེད། འདི་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཅིག་ད་འདི་ལ་དཔེ་དེ་ཉིད་ད་དུང་འདི་ནང་ལ་ཞིབ་ཚགས་པོ་མང་པོ་ཅིག་སྒྲིག་ཡ་ཡོད་རེད། དཔེ་ཆ་ཡོད་མེད་དང་མཁོ་འདོན་པ་སུ་ཡིན་མིན་ལ་སོགས་པ་གི་དེ་འདྲ་གི་དེ་ནས་རིགས་ཟེར་བ་དེ་ནང་ནས་ཡང་ཁོ་རང་གི་མང་པོ་ཅིག་འདེམས་ཆོག་གི་ཡོད་རེད། དེ་འདྲ་འདི་ལ་དཔེ་དེ་ནས་ཡང་ང་ཚོ་གི་བརྩམས་ཆོས་གཞན་པ་དེ་ཚོ་ཚང་མ་འཚོལ་ཞིབ་བྱེད་པའི་སྐབས་སུ་དེ་འདྲ་ཅིག་ཆོག་གི་ཡོད་རེད། དེ་ཅིག་དེ་ནས་དུང་དཀར་བློ་བཟང་འཕྲིན་ལས་ཚང་གི་ཚིག་མཛོད་ཀྱི་ཐོག་ཅིག་ལྟ་དགོས་ཀྱི་ཡོད་ན་ང་ཚོ་ཐད་ཀར་ཅིག་ནས་ཨ་ནི་དེ་ནས་སོ་སོ་གི་ད་ཚིག་མཛོད་དེ། འདི་ནས་ལྟ་ཆོག་གི་འདུག་འདི་ནས་དཔེ་ཀློག་བྱེད་པའི་སྐབས་སུ་ད་ནི་ཁྱེད་རང་གི་ཚིག་མཛོད་དེ་ཡིག་རྐྱང་ང་ཕབ་བཞག་རྒྱུ། ཡི་གེ་རྐྱང་པ་ཨ་ནི་TXT་ཟེར་རྒྱུ་དེ་དགོས་ཀྱི་འདུག་ཡང་ན་ཞལ་པར་དགོས་ཀྱི་འདུག་ཟེར། དེ་ཚོ་ཚང་མ་དེ་རིམ་པ་བྱས་ནས་སོ་སོ་གི་ད་ལྟ་ཆོག་གི་ཡོད་རེད་ཟེར། ཕབ་ལེན་དང་ཨ་ནི་དཔེ་ཀློག་བྱེད་སྟངས་ཀྱི་སྐོར་དེ་ངས་སྡེ་ཚན་གཞན་པ་ཅིག་གི་ནང་ང་ཞུས་ཚར་ཡིན་པ། དེ་འདྲ་ཅིག་རེད། དེ་ནས་ད་དམིགས་བསལ་གྱི་མི་སྣ་གི་ཐོག་ནས་ད་རང་གི་བརྩམས་ཆོས་འཚོལ་ཞིབ་བྱེད་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།